Hi, welcome back to Kusatul channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Kusatul channel ལ་ར། རྒྱ་གར་ཚང་མ་ཡང་ཧང་སང་འདུག་ད་རེད་ར། ད་རེས་ཡང་ངའི་ཚེ་འཕེལ་གྱི་བར་ཌེ་རེད་ར། ཨ་ནི་སི་པེ་ཤལ་ད་ཁྱེད་མེད་ར། ནང་ལ་ཁ་ལག་འགྲོ་ཚོད་ད་ནི་ཁྱེད་རང་ཡང་བསམ་བློ་ཡོད་ར། ཨ་མ་འགྲམ་འགྲོ་འདི་ད་ད་རིང་ཡང་ང་རེ་རང་ཚུགས་སྐྱེ་ད་ཡིན་ར། ད་ལྟ་ངའི་སྤུན་ཀྱག་བུ་མོ་དང་ཨ་མ་ཚང་མ་དེ་མཉམ་དུ་སླེབས་ར། ཉོ་ཚང་མ་ལ་ན་ཚེ་འཕེལ་མེད་ར། ཉོ་མ་ཆུང་ཤེས་མེད། ཨ་མ་ད་བསྟན་འགྲོ་གི་ཡོད་ར། ཨ་ནི་ངའི་ཨ་མའི་ཁྱོད་ཚོར་སྐད་ཆ་ཆུང་ཆུང་ཞིག་ལབ་ཡིན་ལ་སི་ལ། དང་པོ་ཞིག་ལོག་ལྟ་ར། ངའི་ཨ་མའི་ཀ་ལོག་ལྟ་ཀོ་མེན་ཊི་ལྟ་ཡིན་རེད་ར། ག་རེ་ག་རེ་ཡིན་པ་འོ་ནི་ཨ་མའི་ཚང་མ་མཐོང་ར། ཨ་ནི་ཨ་མའི་སྐད་ཆ་ཆུང་ཆུང་ཞིག་ལབ་ཡིན་ལ་སི་ལ། ཨོ་མི་མང་ཚང་མ་བཀྲ་ཤིས་བདེ་ལེགས། དངོས་གནས་ཁོ་རང་སེམས་པ་དགའ་པོ་ཞེ་པོ་བྱུང་། མི་མང་ཚང་མ་ཡི་རང་ངེད་ཀྱི་སི་པོར་ཊི་དཔེ་ཡག་པོ་སྤྲད་ཤག་ཨ་འདི་གི་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡི་ར། ག་ཅི་ལབ་ནས་དངོས་གནས་ཁོ་རང་ར་ནང་མི་གཅིག་ལ་མི་འདྲ་ང་རའི་སེམས་པའི་སྐད་ཆ་བཤད་པ་འདྲ་བོ་བྱུང་། ཚང་མ་གི་ར་ང་ལ་དཔེ་ཡག་པོ་འདྲ་བྲིས་འདུག་ཨ་འདི་གི་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡི། ཨ་ནི་དེ་རིང་ག་རེ་ལབ་ན་ཡང་སྐད་ཆ་སེམས་པ་སྐྱོ་བའི་སྐད་ཆ་འདི་གས་ལབ་ཡ་མེད་ར། ངའི་མང་པོ་གི་བར་ཌེ་རེད། ཨ་འདི་གི་ར་ང་འགྲོ་པའི་ནས་ཡར་བུ་མོ་ནང་ལ་ཡིན་ར། ཨ་ནི་དེ་ག་ནང་ལ་ད་འདི་བར་ཌེ་ཆུང་ཆུང་ཞིག་བཏང་དགོས་བསམ་སོང་ར། གཞན་པ་ད་ཆེན་པོ་ཞིག་ར་ནི་ཁྱེད་དང་ཡོད་མ་ར། ཨ་ནི་བར་ཌེ་ཆུང་ཆུང་ཞིག་བཏང་དགོས་བསམ་སོང་ནང་ལ། ད་ཚང་མ་བཀྲ་ཤིས་བདེ་ལེགས། རྒྱབ་ལོགས་ལ་པིའུ་ཞིག་ཡིན་ཆེད་དུ། འོ་ནི་ངའི་མོ་ཡང་མོ་ཡང་ཚུལ་པི་ལི་ཚོགས་པ་ཡོད། ཅོག་སུ་པེ་དྲིན་ཉན་ཞུ་ཡ། འདིར་དང་བོ་ཨང་སི་ཀི་ཅི་རམ་ནས་འགྲོ་ག་འགྲོ་ག་ལམ་སེ་འོང་འདིར། ཨ་ནི་ཚང་མ་ལྟོས་འོང་ཁར་ཞུ་རྒྱུ་ལྟོས་འོང་ལ། ད་དེ། ཅིག་དམ་ཅིག་དེ་ར། འདི་ལྟ་མི་དེ། ཚང་མ་མེ་ཏོག་ཡོད་རྒྱུ་རེད། མེ་ཏོག་མེད་རྒྱུ་ཅི། འདིར་ཚང་མ་འདུག་པ་ཏི་ལི་གུར་གི་ཅི་སི་ཊེཊ་བེང་གི་འགྲམ་ལ་ཡ་དེ་ལ། ཚང་མ་འདུག་ངས་ལྟོས་མི་ལྟ་དེ། ཨ་མ། ནང་སྦྱོང་གི་འདིར་མོ། ཅིས་ཉོས་འདི་ར་ཅིས་འདུག་ཨེ་པེ་ཀིང་ནང་། ད་ལྟ་དེ་ཅིས་མཐོང་ས་ང་མཐོང་། ཁྱེད་ཚོ་དེ་ཉོས་ན་དེ་ལ་འདིར་དེ་ར་མེན་འདུག་སི་པའི་སི་ར་མེན་དེ་ཚང་མ་འདུག་དེ་ལ། འདི་འདུག་དེ། པ་ཏི་ལི་གུར་ལ། སྐད་དེ་འཛི་སེ་བེ་དེ། ཁི་ལི་པ་ལེ། ཀེག་ཉོ་ལེ་ས། ང་པ་ཤི་ཏོ་ངོ་དུན་ནེ་ར། མ་རེ་ལེ་སི་མོ་ར་ཊེན་སི་ཏེ། མོ་ར་ཨ་ཅི་ཅ་ལ་མོ་ར་ཊེན་སི། མོ་ར་ཨ་ཅི་པོ་ཀེཊ་མ་ནི་ཊེན་སི་ཏེ། མོ་ར་ཊེན་སི། ཀེག་ད་ཚང་མ་མོ་ར་ཊེན་སི། ཨོ་ཡ་ཨ་ནི་ཡ་ཆོ་མང་པོ་རྒྱལ་མང་དྲན་ནས་ཡ་ནང་ལོག་མི་འདུག་དེ་ལ་ཡོད་ཆོག་སོ་ར་ཆོ་བ་ཞིག་སྐྱེས་ར་ཨ་ནི་ལོག་ལིང་མ་ནི་ཡ་ཨ་ནི་ནམ་ཤོད་གྲང་མོ་དུ་ར་ནང་ལ་ཡ་ཨ་ནི་ཁ་ལག་བཟོ་རྒྱུ་དང་ཨ་འདྲས་ཆེ་ཡ་ཨ་ནི་བི་རུ་ལོག་སྟོན་གོ་ར་ཨ་ནི་ཁ་ཅན་ཨོ་ཏི་བེག་སའིཌ་ཀེམ་ར་ནི་བྱས་ར་ཨ་ནི་ཕ་ལེ་ཤི་ཨོན་ཆིང་ལིག་རུ་ར་ངས་དང་པོ་ཐུང་མ་དེ་ཉོ་མ་དེ་ང་ཁ་ལན་ལོག་ཡ་དང་པོ་ངས་བི་ཌིའོ་ཅིག་སོ་མ་སེ་འོ་དེ་ཡ་ཀ་མེན་ཊི་ལོ་ཡིན་དེ་ར་ཨ་མ་ནན་སྐད་ཆ་བཤད་ཆུ། ཨ་མ་ལགས་སྐད་ཆ་བཤད་དུས་ཚོད་དེ་མི་འདུག་རོ་ལེགས་འདུག་ར་ལན་ཁྲིད་དོ། འོ་དེ་ཁྲིད་ས་ཡོད་ཤོད་རང་དེའུ་བྱུང་མ་སི་ར། ང་ར་ཡ་ཊི་ཝི་ནས་བལྟས་ཡིན་འདི་ར་ག་འདྲས་དེ་ལྟ་ག་ཕྱིན་ད་ར་བི་ཌིའོ་ལྟ་ག་ཕྱིན་ད་བི་ཌིའོ་ལྟ་དུས་ང་ར་གི་མོ་རེ་ཟེར་འགྲོ། ང་ཡོད་གི་མོ་རེ་སྐད་ནོ། ང་ར་ཐོན་ཨ་མ་ལ་དུས་ཚོད་སྤྲད་མི་འདུག་ཡ་ཡོད་བྱུང་སོང་ང་ར་ར་དེ་ཞིག་ཁ་ལོ་ད། ང་ར་སྐད་ཆ་ལེགས་ལེགས་ཡ་བེད་སྒྲིབ་འགྲོ་ར། ཨ་ནི་ཐོན་ན་ཨེ་སྤྲད་མེད་ན་ཨ་མ་ལ་ཡ་མེད་ཤག་ང་ར་ཀི་མོ་ལ་དེ་ད་ཡོད་བྱུང་སོང་ཨ་མ་ལ་དུས་ཚོད་སྤྲད་མི་འདུག་འོ་དེ་ཚང་མ་ལ་དགོངས་དག་ལོ་སོ་རི། ཚང་མ་རེད་དེ་ཨ་མ་ལ་དུས་ཚོད་སྤྲད་ད་རོ་ལེ། ཨ་མ་ཉིན་ཨ་མ་ལ་སྐད་ཆ་བཤད་ཨ་མ་ལ། ཨ་མ་ལ་ཉིན་འདི་སྐད་ཆ་ཡང་ཉི་མ་གཅིག་ཨ་མ་ལ་ཤུགས་པོ་ཅིག་ཞིག་གཏོང་ལོ། ཨ་མ་ལ་ཤུགས་པོ་ཅིག་གཏོང་ལོ། ཨ་མ་ལ་དེབ་དེ་ཁྱོད་རང་ཚོ་ཨ་མ་ལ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 ། ཡིན་ད་ཉི་མ་གཅིག་ཡང་ཡང་སྐད་ཆ་ཅིག་ཡིན་ད་ལོ། ང་ཚོ་ཚང་མ་ཡང་ང་ཚོ་ཕེ་མི་ལི་ཚང་མ་ཡང་ཉི་མ་གཅིག་སྐད་ཆ་མི་མཐུན་ནི་ཡིན་ད་ལོ། བཀྲ་ཤིས་བདེ་ལེགས། ངའི་བུ་མོ་ལ་ལའིཀ་ཤེར་ཤེར་ལོ། ཨོ་ལའིཀ་ཤེར་གང་མང་མང་བྱེད་རོགས་བྱེད་ལོ། སྐུ་མཁྱེན་སྐུ་མཁྱེན། One, two, three. Happy birthday to you. Happy birthday to you. Happy birthday, dear Pepe. Happy birthday to you. ཞག་སུ་རྒྱབ་གང་མི་ཡོད་རེད། ཡ། ལྷ་ལ་ངས་ལྷ་ལ་ཕུལ། सच्ची? ཡ་ར་མེ། མོ་ཡ་མ། ཁྱེད་ཚོས་ཡང་སི་པེ་ཤལ་ཁྱུ་ཀུ་ཤི་མི་ཆི་ལི་ཆི་ཀན། མོ་མཐོང་མ་ར། ཁྲིད་དོ། ཨོ་ས། वो मुझे तंग नहीं करता है। ཡ། ཚེ་འཕེལ། སྐད་ཆ་ལབ་ཡོད་མ། Flash on ནས། Camera flash ན་camera ལ། ཨ་ཁུ་གི། དང་པོ་དེ་ལ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ར། ཁ་སང་ཨ་མ་དང་ངའི་སྐྱེ་དམན་ཨ་སྐད་ཆ་ལབ་དགོས་པ་ར་ཡ། ཚང་མ་ཡ་དཔེ་ཡག་པོ་ལྟ་ཤག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་ར། ད་ང་སྔོན་མ་ནས་བར་ཌེ་རུ་བཏང་མ་མྱོང་དྲང་པོ་བཤད་ར། མོ་མཉམ་དུ་ད་ལོ་9་རོ་ལོ་9་ལོ་ད་ལོ་3་ནས་ལ་ག་དར་རོ་བཏང་ཡ་གོ་ཚོད་ཧ་ལམ་སྔོན་མ་SS་ལབ་ར་ར་བེ་ལོ་གི་བུ་ཁྱིམ་ལབ་ར་ར། དེ་ད་ཆུང་ཆུང་བ་བཏང་མ་མྱོང་དེ་ཕ་མ་ནི་མོ་ར་བཏང་ས་མོ། ད་དེ་ག་རང་ད་དེ་ལོ་3་པ་ལོ་3་པ་ལོ་3་པ་ང་གཏོང་བར་ད་ནི་ང་དེ་ག་རང་ར་ང་རང་ཚོ་ཕེ་མི་ལི་ཡོ། ཚང་མ་ཡོད་ན་ཡིན་ནའི་ནང་འཇོམས་ཀྱི་ཁོ་ཚོ་བལྟས་མྱོང་ཤག་བུ་མོ་གཞན་ཞིག་ལ་ནང་འཇོམས། ཨ་ནི་ཚང་མ་ལ་སྤྲོ་ཡོང་ཨ་ནི་ཡ། སྤྲོ་ཡོང་བའི་རེ་བ་ཡོད་རོ། ཨ་ནི་like, subscribe, share, bell icon དེ་ཡིན་གཅིག་མིན་གནོན་རོགས་བྱེད་ལ་ཡིན་པ།